ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་རིང་ཨ་ཅེ་ལ་བརྙན་ཐུང་ཡང་སྤྱི་ཚོགས་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་བརྙན་ཐུང་ཞིག་བཟོ་གི་འདོད་སོང་། ད་འདི་རྣམ་པ་ཚོས་མགོ་ནས་རྐུབ་བར་དུ་གསན་ནས་ཨ་ནི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་འདི་གཙོ་བོ་ག་རེ་ཡིན་ཞུ་ན། ད་ང་རང་ཚོ་ཁ་བ་གངས་ཅན་པའི་སྤྱི་ཡོངས་ཀྱི་ལོ་གསར་དེ་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ལོ་གསར་གྱི་སྔོན་དུས་ལ་ཡང་ང་ཚོ་གི་འཛེམ་བྱ་བྱེད་དགོས་ཡ་ཁ་ཤས་ཅིག་དང་ཐུགས་སྣང་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་ད་ག་རེ་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་ནས་ཨ་ནི་དགོན་སྡེ་ཁག་དང་གྲོང་སྡེ་ཁག་ནང་ལོགས་ལ་ལོ་གསར་གྱི་29་ནས་བྱས་ནས་ཚེས་པ་15་བར་དུ་ཤུག་པ་པ་ཏྲ་ཀ་ཞེ་པོ་ཅིག་སྤར་ཡག་གི་སྲོལ་དེ་ངན་པ་ཅིག་དར་བསྡད་ཀྱི་ཡོད། ད་འདི་ག་ནས་དར་ཡིན་ན་ཧ་གོ་གི་མེད། རྩ་བའི་བོད་ནང་ལོགས་ཡིན་ནའི་ད་ཅིག་ཤུག་པ་རྒྱག་ཡག་གི་ལུགས་སྲོལ་དེ་འདྲ་ཞིག་ཡོད་རེད། ཡིན་ནའི་དགོན་སྡེ་ཁག་ནང་དེ་འདྲ་ཡོད་མེད་དེ་ངས་མི་ཤེས། དེ་འདྲ་སོང་ཙང་ད་ངས་ཤུག་པ་གི་གནོད་སྐྱོན་གལ་ཆེ་ཤོས་ཁ་ཤས་ཅིག་དང་། ཨ་ནི་འདི་གི་ང་རང་ཚོ་གི་ལོ་མང་པོ་གི་བསགས་བཞག་པའི་ཚོགས་དང་བསོད་ནམས་འདི་ཡང་ཨ་ནི་སྐད་ཅིག་ཉིད་ལ་ག་འདྲས་སེ་འཕྲོ་བརླག་འགྲོ་གི་ཡོད་མེད་སྐོར་ལ་ཅིག་ཞུ་འདོད་བྱུང་སོང་། ད་འདི་རེད། སྤྱི་ཡོངས་ཀྱི་ཤུག་པ་འདི་གི་ག་འདྲས་སེ་གནོད་ཀྱི་རེད་ཟེར་ན། ཤུག་པ་གི་རྫས་འདི་གི་ཨ་ནི་ང་ཚོ་གི་མི་པགས་པའི་ན་ཚ་ཡོད་མཁན་དང་གཅིག། སྤུ་གུ་ཆུང་ཆུང་ཉེ་འཁོར་ལ་ཡོད་མཁན་དང་གཉིས། ཨ་ནི་དབུགས་བསགས་ཀྱི་ན་ཚ་ཡོད་མཁན་དང་གསུམ། ཨ་ནི་མིག་ཡག་པོ་མི་མཐོང་མཁན་དང་བཞི། ཨ་ནི་དེ་ཡ་མ་གི་ན་ཚ་ཡོད་མཁན་དང་ལྔ། ཨ་ནི་ད་ག་ནང་བཞིན་གྱི་སེམས་བདེ་པོ་མེད་མཁན་དང་། ཨ་ནི་ད་ག་ནང་བཞིན་གྱི་ཁྲག་ཤེད་ཀྱི་ན་ཚ། འོ་ད་ད་ལྟ་འདི་ཚོའི་རིགས་འདི་ལ་ད་ཤུག་པ་གི་རྫས་འདི་དང་དྲི་ངན་འདི་དང་ཨ་ནི་སྐད་འདི་འདྲས་ཀྱིས་ཞེ་པོ་ཅིག་གནོད་ཡོང་གི་རེད། དེ་འདྲ་སོང་ཙང་འདི་ང་ཚོས་ངེས་པར་དུ་གཟབ་གཟབ་ཅིག་གནང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་ཁོར་ཡུག་ཁོ་རང་ནང་ལ་ནད་པ་མང་པོ་རེད། དགོན་སྡེ་ཁག་ཡིན་ནའི་རེད། སྐྱ་བོའི་སྡེ་ཚན་ཁག་ལ་ཡིན་པ་ཡིན་ནའི་རེད། ནད་པ་མང་པོ་ཞེ་པོ་ཅིག་རེད། ལོ་ན་བགྲེས་པ་མང་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ང་ཚོས་རང་ཉིད་ཀྱི་མི་སྐར་མ་གཅིག་གཉིས་ཅིག་གི་ཅིག་འཁྲུལ་སྣང་གི་བདེ་བ་ཅིག་གི་ཆེད་དུ་ཨ་ནི་གཞན་གྱི་དངོས་གནས་ཀྱི་བདེ་སྐྱིད་ཀྱི་འཚོ་བ་དེ་ཕར་མེད་པ་བཟོ་ཡག་གི་ལས་ཀ་དེ་འདྲ་ཅིག་ཀུན་སློང་ལ་ཡོད་མ་རེད་དེ། ཞོར་ལ་དེ་འདྲ་ཆགས་ཀྱི་ཡོད་དུས་དེའི་རིགས་དེ་གི་ཞེ་པོ་ཅིག་སྡུག་ཅག་ཆགས་ཡོད་རེད། ད་ག་ནང་བཞིན་གྱི་འདི་གི་ཁོར་ཡུག་ལ་ཞེ་པོ་ཅིག་གནོད་ཡོང་གི་རེད། ཁོར་ཡུག་དྲི་ངན་ལྗང་ཡོང་གི་རེད། ཁོར་ཡུག་དྲི་ངན་ལྗང་ཡོང་དུས་ད་ནས་འདི་གི་ད་འདི་གི་ཁོར་ཡུག་གི་ནང་ལོགས་ཀྱི་འབྱུང་བ་ཤིན་ཏུ་ཕྲ་བའི་འབྱུང་བ་ལ་འཕོ་འགྱུར་མང་པོ་ཞིག་བཏང་ཡོང་གི་རེད། ཁོ་ཤུག་པ་དེ་ཐེམ་པ་གཅིག་གཉིས་ཅིག་གིས་སྤར་བཞག་ཡོད་ན་ཁོ་གང་དགོས་ཆགས་ཀྱི་མ་རེད། ཡིན་ནའི་ང་ཚོ་གི་བཙན་བྱོལ་གྱི་ཐེམ་པ་མང་པོ་ཅིག་གིས་སྤར་ཡོང་དུས་ད་ནས་ཕལ་ཆེར་95%་ཅིག་གིས་སྤར་ཡོང་དུས་ད་ནས་ད་འདི་གི་དངོས་གནས་ཀྱི་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་ཆགས་ཀྱི་ཡོད་རེད། དེ་གཅིག་ཆགས་བསྡད་ཡོད་རེད། ད་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཤུག་པ་དེ་སྤར་སོང་ན་སྐྱོན་ག་རེ་ཡོད་རེད། དགོན་སྡེ་ཁག་གི་ཉེ་འཁོར་ལ་ཡོད་པའི་ཁྱིམ་པ་ཚོ་གིས་ཤུག་པ་དེ་སྤར་ན་མཚམས་མེད་ཀྱི་ལས་ག་རེ་བསགས་ཀྱི་རེད་པས་ཟེར་བ། ད་དགོན་སྡེ་ཁག་ནང་ལོགས་ནམ་རྒྱུན་དུ་ང་རང་ཚོ་གི་ཨ་ནི་དབེན་པའི་གནས་གསུངས་བསྡད་ཀྱི་ཡོད་རེད། དབེན་པའི་གནས་ཟེར་དུས་ད་ནི་ད་ཅིག་ཁུ་སིམ་མེར་ཕྱིན་བསྡད་དགོས་ཡ་ཆགས་ཀྱི་ཡོད་རེད་བ། ད་དགོན་པ་ཁག་ནང་གི་ཁོ་རང་ཚོ་གི་མི་ནམ་རྒྱུན་དུ་གི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ཡིན་ན་གནས་ཚུལ་ཐ་དད་རེད། དེ་མིན་གྱི་ད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་ལས་འདས་པའི་ལས་དོན་འདིའི་རིགས་ཀྱི་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དགོན་པའི་ནང་བྱེད་ཆོག་གི་ཡོད་མ་རེད། ད་དགོན་པ་ནང་ལོགས་ལ་ཤུག་པ་མི་སྤར་མཁན་ཚོ་ལ་རྗེས་སུ་ཡི་རང་དང་། ཤུག་པ་སྤར་མཁན་ཚོས་མ་འོངས་པ་ལ་འདིའི་རིགས་ལ་ཐུགས་འགན་ཅིག་བཞེས་དགོས་ཡ་ཆགས་ཀྱི་ཡོད་རེད། སྒང་ལ་བཞུགས་མཁན་བླ་མ་འོ་ད་མཁན་པོ་སུ་ཡིན་ནའི། དེ་འདྲ་སོང་ཙང་དགོན་སྡེ་ཁག་ནང་ལོགས་ལ་དངོས་གནས་ཀྱི་ང་རང་ཚོ་གི་ད་ཅིག་སྒོམ་ཉམས་ལེན་གནང་བཞུགས་མཁན། མཚམས་བསྙེན་སྒྲུབ་གནང་བཞུགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡོད་དུས་ཙ་ནས་ད་ཁོ་རང་ཚོ་གི་ཨ་ནི་ཐུན་ལ་མཚམས་ལ་བཞུགས་ཐུན་བཞུགས་བསྡད་ཡོད་དེ། ང་ཚོ་གི་29འི་དགོང་དག་དེ་འདྲའི་ཤུག་པ་སྐད་འདྲ་མི་འདྲ་རྒྱབ། སྐད་རྒྱབ་སྤར་དྲི་ངན་ལྗང་བྱས་པ་ཡིན་ན་ཁོ་རང་ཚོ་ཐུན་དེ་འཁྲུག་འགྲོ་གི་རེད། ཐུན་དེ་འཁྲུག་དུས་ཙ་ནས་ད་ང་རང་ཚོ་གི་དཔེ་དེ་ལོ་ནས་ལོ་ཚོགས་དང་བསོད་ནམས་བསགས་བཞག་རྒྱུ་དེ་སྐད་ཅིག་ཉིད་ལ་མཚམས་མེད་ཀྱི་ལས་བསགས་ཡོང་གི་རེད། འོ་འདི་རེད། འདི་འདྲ་སོང་ཙང་དེའི་རིགས་དེ་དགོན་སྡེ་ཁག་ནང་ལོགས་ལ་ངེས་པར་དུ་གཟབ་གཟབ་གནང་དགོས་ཡ་གཅིག་དང་། ལྷག་པར་དུ་ཨ་ནི་ང་ཚོ་གི་ནང་པ་སངས་རྒྱས་པའི་སྡེ་སྤྱི་ལ་ མཐོང་སྣང་མེད་དེ་ངས་ཞེ་པོ་ཅིག་མཐོང་བསྡད། ད་ང་ཚོ་ཚང་མ་ཅིག་རྒྱལ་ཁབ་འདྲ་མི་འདྲའི་མི་མཉམ་དུ་སྤྲད་ཡོང་དུས་ད་ནི་ད་བོད་པའི་དགོན་པ་ནང་ལ་ནང་པའི་དགོན་པ་ནང་ལ་དེ་འདྲས་བྱེད་ཀྱི་འདུག་ལབ་ན་འདི་གི་དགོན་སྡེ་བྱེ་བྲག་དེ་ཁྲིད་ཀྱི་ཡོད་མ་རེད་པ། དགོན་སྡེ་ཆ་ཚང་ཁྲིད་ཡོང་བ་ནང་པ་ཟེར་ཡ་དེ། དེ་སོང་ཙང་ང་ཚོས་ཀྱི་སྤྱི་ཡོངས་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་གི་དགོན་སྡེ་ཁག་ལ་བཞུགས་མཁན་ཚོས་ངེས་པར་དུ་ཐུགས་སྣང་ཅིག་གནང་དགོས་ཀྱི་འདུག་འོ་དེ་གཅིག་རེད། ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་ད་ནི་ད་ཅིག་ཀོ་ཝིཌ་19་གི་དུས་ཚོད་འདི་ལ་ཡིན་དུས་ད་ནི་ང་ཚོ་གི་སོ་སོའི་ནང་ལོགས་ཀྱི་ད་ཅིག་ལུས་ཟུངས་འདི་དང་སྣ་ཁུང་གི་ཅིག་ཚོར་ཤེས་དེ་ཚོ་དབུགས་གློ་བ་གི་ཅིག་ནུས་པ་དེ་ཚོ་ཡག་པོ་ཞེ་པོ་ཅིག་ཉར་དགོས་པ་དེ་འདྲ་བའི་རྫས་ངན་འདི་གི་པ་ཏྲ་ཀ་གི་རྫས་ངན་འདི་གིས་ང་ཚོའི་སྣ་ཁུང་གི་ཚོར་ཤེས་དང་གློ་བ་གི་གཏོང་ལེན་གྱི་ནུས་པ་དེ་ཚོ་ཞེ་པོ་ཅིག་སྐྱོ་པོ་བཟོས་ཡོང་། དེ་འདྲ་སོང་ཙང་ན་ཚ་དེ་ཚོ་འགོས་བདེ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཚོའི་རིགས་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཡ་ཅིག་དང་། མ་འོངས་པ་ལ་དགོན་པའི་ནང་ལ་ཕེབས་བསྡད་མཁན་གྱི་དགོན་པའི་ཤུལ་འཛིན་གསར་པ་ཚོ་ལ་ཡིན་ནའི་མིག་དཔེ་སྡུག་ཅག་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེའི་རིགས་འདི་ང་ཚོ་གི་སྐྱོན་དང་དགེ་གཉིས་ལ་དགོངས་པ་བཞེས་ནས་གནང་དགོས་ཡ་གཅིག་རེད། ད་ཅིག་ཤུག་པ་སྤར་ཡག་གི་ལུགས་སྲོལ་འདི་ག་རེ་ཆགས་ཡོད་རེད་ཟེར་ན། ང་རང་གིས་ཚོད་དཔག་བྱས་པ་ཡིན་ན་འདི་དོགས་པ་བརྒྱབ་པ་དང་གཅིག་པ་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་གི་ཕ་གི་ལ་29འི་གླུད་དང་ག་རེ་གཡུག་གི་ཡོད་ནའི་གཡུག་གཏོར་རྒྱག་སྐྱོན་ནི་སྐྱོན། གཏོར་རྒྱག་སྐབས་དེ་ལ་ད་ཤུག་པ་གཅིག་གཉིས་ཤིག་སྤར་གྱི་ཡོད་ནའི་སྤར། གཞན་དོགས་པ་སྐྱོན་བཞག་ན་འགྲིག་གི་ཡོད་རེད། དེ་འཐུས་འགྲོ་གི་ཡོད་རེད། གཙོ་བོ་ང་ཚོ་གི་བསམ་བློ་ལ་རག་ལས། ཐམས་ཅད་བསམ་པ་དག་ལ་རག་ལས་སོང་གསུངས་ཡོད་པ། འོ་དེ་དེ་འདྲ་སོང་ཙང་དགོན་སྡེ་ཁག་ཚོ་ལ་འབོད་སྐུལ་ཞུ་ཡ་གཅིག་འདི་ཡིན། ད་ག་ནང་བཞིན་གྱི་སྐྱ་བོའི་སྡེ་ནང་ལོགས་ལ་ད་དུས་སང་ང་ཚོ་བཙན་བྱོལ་ནང་ལོགས་ལ་དཀའ་ངལ་ག་རེ་ཆགས་ཡོད་ཟེར་ན། དགོན་སྡེ་དང་སྐྱ་བོ་གི་སྡེ་གཉིས་པོ་དེ་གཤིབ་གཤིབ་ཆགས་བསྡད་ཡོད་རེད། ང་ཚོ་སྐྱ་བོ་ཚོ་གི་མི་གཅིག་གིས་སྒོར་མོ་2000་གི་ཤུག་པ་སྤར་སོང་ན། མི་གཞན་གཅིག་གིས་སྒོར་མོ་4000། མི་གཞན་གཅིག་གིས་5000། དེ་འདྲའི་གི་འགྲན་རྩོད་བྱེད་པ་ལས། སྒོར་མོ་2000་གི་འདི་ནང་ནས་དགོང་དག་29འི་དགོང་དག་དེ་ཤུག་པ་གཅིག་གཉིས་ཤིག་སྤར། འདིའི་ལྷག་མ་དེ་འགས་ཉེ་འཁོར་གྱི་ཁྱེད་རང་གི་གྲོང་པ་ཁྱིམ་མཚེས་ནང་ལ་སྐྱོ་པོ་ག་ཚོད་འདུག་གས་མཐོང་མཐོང་བ་རེད་པ། འོ་འདི་འགས་ལ་ལོ་གསར་གྱི་རྔན་པ་ཡིན་ད་ཟེར་ད། འོ་ད་ཅིག་ཁ་ཟས་ཉོས་ནས་སྤྲད། ཁ་ལག་ཞིམ་པོ་ཞིག་ཉོས་ནས་སྤྲད། དུག་ལོག་གསར་པ་ཞིག་ཉོས་ནས་སྤྲད། འདི་ང་ཚོས་མིག་དཔེ་ལྟ་དགོས་ཀྱི་ཡོད་རེད། ཤུག་པ་འགྲན་རྩོད་བྱེད་ཡག་ཅིག་འདུག་འདི་ང་ཚོ་མིག་དཔེ་ལྟ་ཡག་གི་གཞི་ཁོ་རང་ཆགས་ཡོད་མ་རེད། དེ་འདྲའི་བྱེད་ཐུབ་པ་ཡིན་ན་ཁྱེད་རང་གི་དགེ་བ་བསགས་པ་དེ་ལས་ལྷག་ཙམ་ཅིག་མི་འདི་ལ་དཔེ་ལྟ་ཡོང་གི་རེད། དཔེ་ལྟ་སོང་ན་འདི་ཁྱེད་རང་གི་དགེ་བ་རླབས་ཆེན་ཅིག་བསགས་ད། འོ་འདི་རེད། ལོ་གསར་པ་ལ་ང་ཚོས་ལས་ཀ་བཟང་པོ་བྱེད་དགོས་ཡག་གི་ལས་དོན་ཅིག་བརྩམ་དགོས་ཀྱི་ཡོད་རེད་མ་གཏོགས། ལོ་གསར་པ་ལ་མི་གཞན་དང་གཞན་ལ་གནོད་སྐྱེལ་ཡག་གི་ཀུན་སློང་མེད་ནས་གནོད་ཐེབས་འགྲོ་ཡག་དང་། མི་གཞན་དང་གཞན་གྱི་ཅིག་ཕྲག་དོག་གི་ཀུན་སློང་སླེབས་འགྲོ་ཡག་གི་ལས་ཀ་དེ་འདྲ་བརྩམས་ཡིན་ན་ཡོང་གི་ཡོད་མ་རེད། འོ་དེ་རེད། དེ་འདྲ་སོང་ཙང་ང་ཚོ་གི་ཁྱིམ་པ་ཚོ་གི་ཤུག་པ་མང་པོ་ཞེ་པོ་པ་ཏྲ་ཀ་ཞེ་པོ་ཅིག་སྤར་སྐད་རྒྱབ་ནས་ཏོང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 ་ཟེར་བ་དེའི་ཉེ་འཁོར་གྱི་དགོན་པ་ནང་ལ་བཞུགས་བསྡད་མཁན། དུས་སང་གི་ཁྱིམ་པའི་ནང་ལོགས་ལ་ཡིན་ནའི་སྐུ་ཞབས་མང་པོ་ཞིག་བཞུགས་བསྡད་མཁན་ཡོང་གི་ཡོད་ར། ཡོད་དུས་ཙང་ནས་ཁོ་རང་ཚོ་མཚམས་བསྙེན་སྒྲུབ་དེ་འདྲ་བྱས་བསྡད་ཀྱི་ཡོད་པ་ཡིན་ན། ཁོ་རང་ཚོ་གི་ཐུན་དེ་དཀྲུགས་སོང་ན། ང་ཚོ་ལ་ག་ཚོད་ཀྱི་ལས་སུ་ལོ་ནས་ལོ་ཁྱེད་རང་གི་ཚོགས་དང་བསོད་ནམས་བསགས་པ་འདི་སྐད་ཅིག་ཉིད་ལ་སེ་གོལ་གཅིག་གི་ནང་ལོགས་ལ་འདི་ཚང་མ་ནུབ་འགྲོ་གི་ཡོད་རེད། མཚམས་མེད་ཀྱི་ལས་ཟེར་འདི་འདྲ་ཟེར་དགོས། འོ་དེ་སོང་ཙང་བྱང་ཆུབ་སེམས་དཔའ་གཅིག་དང་དགྲ་བཅོམ་པ་དང་། དངོས་གནས་ཏིང་ངེ་འཛིན་བཞུགས་བསྡད་མཁན་དེ་ཚོ་གི་ལོ་ནས་ལོ་སྐུ་ལས་བསྐྱོན་པ་དེ་ང་ཚོས་སེ་གོལ་གཅིག་གི་ནང་ལོགས་ལ། སྐད་ཅིག་གཅིག་གི་ནང་ལོགས་ལ། ཁོང་གི་ཐུན་དེ་དཀྲུགས་སོང་ན་ག་ཚོད་སྡིག་པ་ཆགས་ཀྱི་རེད། ང་ཚོ་ལ་དཀྲུག་ཡག་གི་ཀུན་སློང་ཡོད་མ་རེད་དེ། རང་བཞིན་གྱིས་འཁྲུག་འགྲོ་བ་རེད། འོ་དེ་རེད། དེ་འདྲ་སོང་ཙང་འདི་འདྲའི་གི་ང་ཚོ་གི་ལས་ངན་པ་འདི་ནི་མ་བསགས་ཡག་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་སྐྱ་སེར་ཕོ་མོ་མེད་པ་ཡོངས་དང་རབ་བྱུང་གི་སྡེ་ཚང་མས་ད་རིང་གུས་པའི་གི་བརྙན་ཐུང་འདི་གཟིགས་ནས། རྣམ་པ་ཚོས་སྤྱིར་བཏང་གི་སྔ་མའི་ཁམས་ནས་ཤོག་སྦག་སྤར་ཡག་དེ་ཞེ་པོ་ཅིག་ཉུང་འགྲོ་ཤག་བསྔགས་བརྗོད་ཞུ་གི་ཡོད། ད་ག་ནང་བཞིན་མུ་མཐུད་ནས་ཤོག་སྦག་དེ་ཉུང་དུ་བཏང་གནང་རོགས་གནང་། སོ་སོའི་སྤུ་གུ་ཚོ་ལ་ཡིན་ནའི་དེ་འདྲ་བའི་མིག་དཔེ་ངན་པ་དེ་མ་ཆགས་པ་ཅིག་གནང་རོགས་གནང་། ཤོག་སྦག་སྤར་ན་འདི་འདྲའི་འདི་འདྲའི་ཡོང་གི་རེད་ཟེར་རྒན་ལགས་ཚོས་སློབ་གསོ་སྐྱོན་གྱི་ཡོད་རེད། ད་འདི་ལ་ཕ་མས་ཡང་མཉམ་དུ་སློབ་གསོ་སྐྱོན་དང་མི་འདི་ལ་ལྕག་ཁྱེར་འགྲོ་གི་རེད། འོ་དེ་འདྲས་ཅིག་དེ་འདྲ་སོང་ཙང་རྣམ་པ་ཚང་མས་དེ་རིང་གི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཤེས་བྱ་དང་ང་ཚོ་གི་བོད་པའི་རིག་གཞུང་གི་ནང་ལོགས་ལ་གོམས་གཤིས་ཡང་ཅིག་སྤྱི་ཚོགས་ལ་གནོད་འགྲོ་ཡག་དང་ང་ཚོའི་མ་འོངས་པའི་ཤུལ་འཛིན་ཚོ་ལ་མིག་དཔེ་སྡུག་ཅག་ཡོང་ཡག་དང་རང་གི་མི་ཚེ་མང་པོ་དཀའ་ལས་རྒྱག་རྒྱུ་གི་ཚོགས་དང་བསོད་ནམས་དེ་སྐད་ཅིག་ཉིད་ལ་མེད་པ་ཆགས་ཡག་གི་གོམས་གཤིས་ངན་པ་འདིའི་རིགས་དེ་ང་ཚོས་ཕྱོགས་ཡོངས་ནས་མེད་པ་བཟོ་ཡག་དེ་ང་ཚོ་ཚང་མའི་འགན་ཆགས་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་ལོ་གསར་སྐྱིད་པོ་ཡོང་ཡག་གི་འཚམས་འདྲི་གྲངས་མེད་ཡོད། བཀའ་དྲིན་ཆེ།